ད་ལོ་ལོ་འདི་ལ་ད་ང་ཚོ་འདི་གྲྭ་མང་རེད། མི་སྡེ་རེད། ད་ཚང་མ་ལ་སེམས་ཕམ་ཆེན་པོ་བཟོས་ཏེ། ད་ཡིན་ནའང་ང་གི་ད་ཕྱི་མའི་ཚེ་ཕྱི་ལོགས་བསྡད་བཞག་དུས་དང་འདི་ན་ཚུར་བཅབ་ཚར་དུས་དང་ག་དུས་ཡིན་ན་ཚེ་ད་ཚེ་རང་དབང་སོ་སོའི་མི་འདི་འབྲེལ་བ་ཆད་དེ་ལས་ཀྱི་ད་ཚེ་དགོན་པ་དང་ད་ཚེ་མི་མང་རེད། ཚང་མ་ལ་ད་ཚེ་ཐུགས་འདོད་དང་འདུག་སྟེ། ད་གཟུགས་པོ་གི་ན་ཚ་གི་ད་ཚེ་གཙང་ནས་འདི་བསམ་པ་ནང་བཞིན་རེད་མ་ཐེ། ད་ཚང་མ་གི་སེམས་ཕམ་མ་བྱེད་རོགས་གྱིས། ད་དེ་ལ་ད་ཐུགས་མ་ཐེ་བསམ་གྱི་དང་དེ་ནི་མ་བྱེད་རོགས་གྱིས། ང་རང་ཐུགས་འདོད་དང་འདུག་སྟེ། ད་ད་ཕྱི་མའི་གཟུགས་པོ་གི་ན་ཚ་གི་དེ་གཙང་ནས་ལོག་མ་ཐེ། ད་རུང་ལྷག་པར་གི་ད་ཕྱི་ཁ་ཉིན་ཚུར་འོང་རྒྱུ་གི་དུས་དེ་ལ་ད་ཕྱི་དཔེ་དཀའ་ལས་ཁག་པོ་བྱུང་སོང་། ད་ད་རུང་ང་ད་ཕྱི་ཅེ་འཕྲོ་འདྲ་མོ་ཅེ་བདེ་མོ་རང་དུ་མི་འདུག་ད་དེ་ཚང་མ་གི་ད་ཕྱི་མའི་སེམས་ཕམ་མ་བྱེད་རོགས་གྱིས། ད་ལོ་ལོ་འདི་ལ་སྡུག་པོ་དེ་བྱུང་ཐེ་དེ། ད་ཡིན་ན་ད་ཕྱི་རང་རང་སོ་སོ་གི་ལས་བསྐོས་པ་རེད། དེ་ནས་སྤྱིར་བཏང་ད་ཕྱི་དངོས་པོ་ཐམས་ཅད་ཚང་མ་གི་རང་བཞིན་རེད། དེ་ནས་ད་ད་ཕྱི་རྐྱེན་ཆག་བྱུང་བ་དེ་རྫོགས་ནས་ད་ཕྱི་གཡོག་བཟོ་རྒྱུ་ཟེར་ཡ་མ་རེད། ད་ཁོང་རྣམ་པ་ཚང་མ་ད་ཕྱི་རྗེས་ལ་བཞུགས་སྡོད་མཁན་ཐམས་ཅད་ཀྱི་ཚང་མ་ཧོ་རེ་མ་རེ་བྱས། ད་ད་ཕྱི་ཚང་མ་གི་གདུང་རྟེན་མཆོད་འབུལ་རེད། ཚོགས་ཕན་ཚུན་གྱི་ད་ཕྱི་ཆོས་ལུགས་རེད། དེ་བཞིན་བླ་ཆེན་ཁག་རེད། ཚང་མ་གི་ད་ཕྱི་སྐྱེ་མེད་གདུང་རྟེན་མཆོད་འབུལ་ཐུགས་ཁུར་ཆེན་པོ་བཞེས་བཞག་ཟེར་བྱས་སོ། ཚང་མ་ལ་ད་ཕྱི་བསམ་པ་དགའ་མོ་ཡོད། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ད་ལྷག་པར་གྱི་ད་ཕྱི་མའི་ང་ཚོ་མི་མང་ཐམས་ཅད་རེད། ཚང་མ་གི་ད་ད་ཕྱི་ཚེ་རྐྱེན་ཆག་བྱུང་བ་དེ་རྫོགས་ནས་ཁ་གདོང་བསྡད་བཞག་རྒྱུ་མ་འགྲིག་རེད། ད་འདི་གཡུང་དྲུང་བོན་བཟོ་རྒྱུ་དེ་ད་ཕྱི་སྤྱིར་བཏང་ས་མེད་དེ། ཐོག་མ་མེད་ནས་ད་ལྟ་བར་དུ་ལ་ད་ཕྱི་ཡུན་རིང་པོ་ཞིག་གི་གནས་བསྡད་པའི་རྒྱུ་མཚན་རེད་དུས། ད་ཕྱི་ད་འདི་སྲུང་སྐྱོབ་བྱས་ནས་ང་ཚོ་ནུས་པའི་ག་ཚད་མགྱོགས་མགྱོགས་བར་དུ་ལ་བྱེད་དགོས་ལ་རྒྱུ་མཚན་རེད། ད་རྐྱེན་ཆག་བྱུང་བ་དེ་རྫོགས་ན་ཁ་གདོང་བསྡད་བཞག་ན་འགྲིག་རྒྱུ་ཙམ་མ་རེད། ད་དེ་སྔོན་མ་གི་ལུགས་སྲོལ་བྱེད་དུས་ད་ལུགས་སྲོལ་གྱི་རྒྱུན་རིང་མོ་འཛིན་མཁན་དེ་ད་ང་གཅིག་པོ་མ་གཏོགས་ཟེར་གི་མ་ལྷག་ལས་ཀྱི་བཟོ་ལྟ་རེད། ང་རང་གི་ཚེ་འདི་ལ་ད་བསྐལ་པ་བཟང་ན་འདྲ་བསྐལ་པ་ངན་ན་འདྲ་ག་རེ་ཡིན་ན་མིན་ན་ད་ཕྱི་རང་རང་གི་ཐོས་ཚད་འདི་ལ་ད་ཕྱི་བླ་མ་མང་པོ་ཟེར་དང་ད་རྐྱེན་ཆག་མང་པོ་ཟེར་གི་སྡུག་བསྔལ་ཁོ་ད་ཕྱི་དེ་རིང་མང་པོ་བྱུང་ཚར་ཏེ། ད་དེ་ཚོ་ཐམས་ཅད་ཀྱི་ཉམས་མྱོང་གི་སྟེང་ནས་ད་གསར་པ་ང་ཚོ་ད་གསར་པ་ཅིག་བཟོ་དེ་འདྲ་བྱེད་དགོས་དུས་ལས་སྟངས་འདྲ་མོ་དེ་ག་རེ་བྱེད་རེད་ཟེར་ནས་ང་གི་དྲན་གསོ་བྱས་ནས། ད་སྔོན་མ་གི་ལུགས་སྲོལ་འདི་འདྲ་བྱེད་རེད་ཟེར་ནས་ཁོང་རྣམ་པ་ཚང་མ་ལ་ད་ཕྱི་ཡ་ད་ཕྱི་མཐོང་ཚུལ་ཞུ་བཞིན་པ་ཡིན། དེ་ནས་ད་དེ་གི་ད་རུང་ལྷག་པར་གི་ད་ད་ཕྱི་འདི་ན་མེད་ད་རྗེས་འཛིན་ཚེ་མེད་ད་སྔོན་མ་གི་ལུགས་སྲོལ་བྱས་ཏེ་རྒྱལ་བ་མཉམ་མེད་ཆེན་པོ་ཁོང་རང་གི་ད་ཕྱི་དགོངས་གཞི་རེད། སྣང་བའི་སེང་གེ་ཐུགས་རྗེ་གི་ད་ཕྱི་རྒྱུན་ཆད་མི་ཡོང་གསུངས་པ་རེད། ད་དེ་ག་ནང་བཞིན་རེད། ད་ནང་སེང་གེ་ཐུགས་རྗེ་གི་རྒྱུན་མི་ཆད་པ་གི་གསོལ་བ་བཏབ་རྒྱུ་དེ་ལས་ཀ་ག་འདྲ་ཞིག་ལས་དགོས་རེད་ཟེར་ན། ད་ཕྱི་རྒྱལ་བ་དཀོན་མེད་སྐྱབས་དཀོན་མཆོག་གསུམ་པོ་རེད། སྒོས་སུ་ད་ཕྱི་རྒྱལ་བ་སྨན་རི་བའི་ད་ཕྱི་མ་བདུད་བཙན་རྒྱལ་ཐམས་ཅད་ཚང་མ་དེ་ལ་ད་ཕྱི་འཕྲིན་བཅོལ་ཞུས་ནས། ད་མེད་མཚན་རྟགས་རིམ་པ་བཞིན་དུ་འབྲི་རྒྱུ་གི་ལུགས་སྲོལ་སུ་ཡོད་པ་དེ་ད་ཕྱི་སྔོན་མ་ངའི་ནང་བཞིན་བྱས་ནས་ད་ཁོང་རང་གི་རྗེས་འཛིན་བྱས། སློབ་པ་སློབ་གཉེར་བྱེད་རྒྱུ་རེད། ཚང་མ་དེ་ད་ད་ཕྱི་གཡས་རུ་དབེན་ས་ཁ་གི་དུས་ནས་བཟུང་ནས་ད་ཕྱི་མེད་སྨན་རི་བ་གི་རྒྱུན་འཛིན་དེ་ནི་ངོ་མཚར་ཆེན་པོ་ཞིག་བྱུང་བསྡད་པའི་རྒྱུ་མཚན་རེད། ད་གཞན་དག་ཐམས་ཅད་ཀྱི་ཚུགས་ཕན་ཚུན་ག་ན་བལྟས་ན་ལོ་བརྒྱ་སྐོར་ཁ་ཤས་སོང་ཚར་བའི་རྗེས་སུ་ལ་མི་ཡིས་མི་ལ་བརྒྱུད་ནས་ད་ཕྱི་ཁ་འཛིན་འདི་སྐད་ཆ་བཤད་རྒྱུན་འཛིན་དེ་རིགས་བྱེད་རྒྱུ་དེ་རྒྱུན་ཆད་སོང་ནས་དང་མ་བྱུང་ལ་འདྲ་མོ་ཞིག་མང་པོ་ཟེར་གི་མ་གཏོགས་ཟེར་གི་རྒྱུན་སྐྱོང་བསྡད་མཁན་དེ་དཀའ་ལས་ཁག་པོ་དཔེ་རེད་འདུག་སྟེ། ད་གཡས་རུ་དབེན་ས་ཁ་གི་དུས་དེ་གཡས་རུ་དབེན་ས་ཁ་གི་ཕྱག་རྒྱའི་སོང་བ་བྱས་པའི་རྗེས་སུ་ད་ཕྱི་རྒྱུན་འཛིན་བྱས་ནས་བཞུགས་བསྡད་མཁན་གྱི་མཉམ་མེད་ཤེས་རབ་རྒྱལ་མཚན།